གཞན་པ་འདི་ཚོ་དགོས་ཡ་མི་འདུག་ད་གལ་སྲིད་བ་ཞིག་འདུག་ནམ་པར་8པ་ཞིག་འདུག་འདི་སྐུ་མཁྱེན་ཡག་པོ་ཞིག་དོ་སྣང་སྤྲད་རོགས་བྱ། ནམ་པར་8པ་འདི་ང་ཚོའི་གི If any team found guilty regarding involvement of submitting false document ལབ་འདུག་ཨ། གལ་སྲིད་དེབ་ལྗང་ཁུ་རྫུན་མ་སྤྲད་ཡོད་ན་ད་ག་རེ་བྱེད་ཀྱི་རེད་ལ། གནས་སྟངས་དེ་ང་ཚོ་གི་བྱུང་རིམ་ཚང་མ་གི་མང་ཆེ་གི་མཁྱེན་གྱི་ཡོད་རེད། སྔོན་མ་ག་རེ་ཆགས་ཡོད་མེད་བརྗོད་ར། ད་ལྟའི་ཆ་ལ་ང་ཚོ་གི་སྒྲིག་གཞི་ག་རེ་བཟོས་ཡོད་ལབ་ན། Example one, two, three, four ང་ཚོ་group stage གཅིག་ལ་རེད་ད། Group League ནང་ལོགས་ལ་མེ་ཌམ་དང་པོ་གཉིས་པ་གསུམ་པ་བཞི་པ་ཆགས་རེད་ད། གལ་སྲིད་Group League སྐབས་སུ་ང་ཚོ་གི་false document ཧ་གོ་ན། Example མེ་ཌམ་ཨང་ཀི་དང་པོ་རེད་བ། མེ་ཌམ་གི་ཊིམ་ནས་ཐོན་པ་ཡིན་ན་མེ་ཌམ་དེ་out། གཉིས་པ་དེ་དང་པོ་ཆགས་འགྲོ་རེད། གསུམ་པ་དེ་གཉིས་པ་ཆགས་འགྲོ་གི་རེད་ད། རེང་ཀིང་དེ་འགོ་ཚུགས་སོང་། League match སྐབས་སུ། གལ་སྲིད་quarter final ད་མེ་ཌམ་ཊིམ་example final རྩེས། Quarter final ལ་ཨུ་ཅག་ཨང་ཀི་དང་པོ་གཉིས་པ་དེ་འགྲོ་ཡ་རེད་བ། མེ་ཌམ་ཊིམ་ནང་ལ་མར་ཐོན་པ་ད་རྫུན་མ་ཐོན་ན་ཊིམ་སས་པེན་ཡིན་པ་ད་ཊོར་ན་མེན་ཊི་གང་ཚ་ལ་ཨའུཊ་རེད་ད། པེ་ནལ་ཊི་ནང་མར་སྐྱེལ་ཤོག་ད་ག་ཅེར་ལིག་སི་ཊེཇ་ནང་ལོགས་ལ་ཨང་ཀི་གཉིས་པ་དེ་དང་པོ་ཆེར། གསུམ་པ་དེ་གཉིས་པ་ཆེར། བཞི་པ་དེ་གསུམ་པ་ལིག་རེད་ད། དེ་གཙང་མ་ཆགས་ས། ད་སེ་མི་ཕའི་ནལ་ལ་ཨེག་ཛམ་པལ་ཝན་ཊུ་རྩེར་ར། ཊུ་ཐོབ། སྐུ་ངོ་ཊིམ་ཐོབ། སེ་མི་ཕའི་ནལ་ལ་སླེབས། ང་ཚོ་གཉིས་རྩེར། ངའི་ཊིམ་དེ་ང་སེ་མི་ཕའི་ནལ་སླེབས། ད་ངའི་ཊིམ་ལ་སེ་མི་ཕའི་ནལ་སླེབས་པའི་ཌོ་ཀུ་མེན་ཊི་རྫུན་མ་ཐོན་པ་ཧ་གོ་ན། ངའི་ཊིམ་ཨའུཊ་རེད། ངའི་རྩེ་ས་སུ་རེད་ད། ཀོ་ཊར་ཕའི་ནལ་སླེབས་ར། བྱང་ཆུབ་རྩེ་ར། བྱང་ཆུབ་ཊིམ་དེ་ཨོ་ཊོ་མེ་ཊིག་སེ་མི་ཕའི་ནལ་སླེབས་འགྲོ་གི་རེད་ད། གོ་ཚུགས་སོང་། ད་ཕའི་ནལ་ལ་སླེབས་པ་ཡིན་ན་གཅིག་པ་གཅིག་རྐྱང་། གལ་སྲིད་ང་ཚོ་སྐུ་ངོ་དང་ང་ཚོ་གཉིས་ཕའི་ནལ་སླེབས་རེད་ད། ད་ངའི་ཊིམ་ནང་ལོགས་ལ་ད་བོད་པ་མེད་པ་ཐོན་ན། ང་ད་ཨའུཊ་ཆགས་སོང་ཨ། ང་ཡིན་དུ་ཁ་གཏད་རྩེ་ས་སེ་མི་ཕའི་ནལ་ཊིམ་ཅིག་ཡོད་ར། དེ་ཕའི་ནལ་འགྲོ་ཡ་རེད་ད། ང་ཚོ་གི་བེསི་སོ་ལུ་ཤན་ཡར་མར་ལྟ་བྱས་འདི་དངོས་གྱོང་རག་གི་འདི་ཚོ་ལག་པ་འཆམ་ཐུབ་ཡ་སྐོར་ཡོད་མ་རེད། ཚང་མ་མགོ་ནས་འགྲོ་དགོས་རེད་ལབ་ན་ཡོང་ཡ་སྐོར་མ་རེད། ད་སྒྲིག་གཞི་དེ་གོ་ཚུགས་སོང་ཚང་མ། ལིག་གུ་རུབ་སི་ཊེཇ་ནང་ལོགས་ལ་ཌོ་ཀུ་མེན་ཊི་རྫུན་མ་ཐོན་ན་ག་རེ་ཡིན་པ། ཀོ་ཊར་ཕའི་ནལ་དེ་ཡར་ག་འདྲས་འགྲོ་གི་ཡོད་བ། སེ་མི་ཕའི་ནལ་སྐབས་སུ་ཌོ་ཀུ་མེན་ཊི་རྫུན་མ་ཐོན་ན་ག་རེ་ཆགས་ཀྱི་ཡོད་བ། ཕའི་ནལ་སྐབས་སུ་སླེབས་པ་ཡིན་ཌོ་ཀུ་མེན་ཊི་རྫུན་མ་ཐོན་ན་ག་རེ་ཆགས་ཀྱི་ཡོད་འདི་ཁ་གསལ་པོ་ཆགས་སོང་ཚང་མ། ཊིམ་སུ་ཨའུཊ་ཆགས་ཀྱི་ཡོད་ཚང་མ་གཙང་མ་ཆགས་སོང་ཨ། པ་ལ་སི་སྒོར་མོ་10000་ཉེས་པ་ཊིམ་འདི་ལ་རེད་ད། ཉེས་པ་པ་ལ་སི་ཊིམ་འདི་ལོ་2་རིང་ལ་བེན་ཡོད་ར། ད་གལ་སྲིད་ད་ཨེག་ཛམ་པལ་ད་རྣམ་རྒྱལ་ཁོ་རང་གི་དེབ་ཀྱི་ཚབ་ལ་མི་གཞན་པ་གི་དེབ་དང་ཟི་ལ་དེ་ཁོས་ཀྱི་ཏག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 ་སྤྲད་མེད་པ་ཡིན་ན། ཁོས་ཀྱི་ཚབ་མི་གཞན་པ་བེད་སྤྱོད་བྱས་ན་འདི་ཧ་གོ་ར། ང་ཚོ་གི་ཧ་གོ་བའི་ཉིན་མོ་འདི་ལ་པ་ལེ་ཡར་དེ་ལོ་1་བེན་རེད་ད། ཊིམ་ད་ཨའུཊ་ཆགས་ཡ་ཡིན་པ་ར། ང་ཚོ་ཧ་གོ་ན་ཊིམ་ཡང་ཨའུཊ། ཊིམ་དེ་ལོ་2་བེན་རེད་ད། འདི་ཁ་གསལ་པོ་ཆགས་ཟེར་མེད། གནད་འགག་དེ། འདི་ང་ཁྱོད་ཚོ་དྲི་བ་ཡོད།